འདོད་ལོ། ཆོས་འཛིན་རྟོགས་པ་ཆོས་ཅན། དགེ་ལས་གསལ་པོ་ཅིག་ལབ་དང་། ཁ་པར་ནང་ལ་ལབ་དང་། ཆོས་འཛིན་རྟོགས་པ་ཆོས་ཅན། འདོད་ལོ། དྲི་བ་ཐ། ཆོས་ཀྱི་བདེ་སྐྱིད་དེ་ཉིད་ཤེས་མ་ཡིན་བཞིན་དུ་ཤེས་ཡིན་པར་སྣང་བའི་ཕྱིར། ཁྱབ་པ་མ་བྱུང་། དེ་ཉིད་ཤེས་མ་ཡིན་བཞིན་དུ་ཤེས་ཡིན་པར་སྣང་ན། འདོད་ལོ། ཆོས་དེ་དེ་མ་ཡིན་བཞིན་དུ་དེ་ཡིན་པར་སྣང་ན། འདོད་ལོ། འོ་ན་ཆོས་འཛིན་རྟོགས་པ་ཆོས་ཅན། རང་གི་སྣང་ཡུལ་ལ་མ་འཁྲུལ་བར་ཐལ། འདོད་ལོ། ཆོས་འཛིན་རྟོགས་པ་ཆོས་ཅན། ཆོས་འཛིན་རྟོགས་པ་ཆོས་ཅན། ཁྱོད་འཁྲུལ་ཤེས་འཇུག་ས་གི་ཆོས་ཅན། དགེ་ལས་ཁ་པར་ནང་ལ་སོང་དང་། ཁྱོད་འཁྲུལ་ཤེས་འཇུག་ས་གི་ཆོས་ཅན། ཁྱོད་འཁྲུལ་ས་འཇུག་ས། ཆོས་འཛིན་རྟོགས་པ་ཆོས་ཅན། ཁྱོད་འཁྲུལ་ཤེས་འཇུག་ས་གི་ཆོས་ཅན། ཅིག་ཅར་ཅིག་ཤིང་གི་དོན་སྤྱི་ཤིང་ཡིན་པ་ལ་འཁྲུལ་རེད། ཤིང་གི་དོན་སྤྱི་ཤིང་དང་སྤྱི་མ་ཡིན་བཞིན་དུ་ཤིང་དེ་སྤྱི་ཡིན་པ་དེ་ལ་འཁྲུལ་རེད། ཤིང་གི་དོན་སྤྱི་ཤིང་དང་སྤྱི་ཡིན་པ་ལ་འཁྲུལ་བ་འདོད་ཅིང་། འཁྲུལ་བ་དང་ཨེ། འོ་ན་ཤིང་གི་དོན་སྤྱི་ཤིང་དང་སྤྱི་ཡིན་པ་དེ་ཆོས་ཅན། ཤིང་དེ་རྟོག་པའི་སྣང་ཡུལ་ཡིན་པར་ཐལ། ཤིང་གི་དོན་སྤྱི་ཤིང་དང་སྤྱི་ཡིན་པ་དེ་ཆོས་ཅན། ཤིང་དེ་རྟོག་པའི་སྣང་ཡུལ་ཡིན་པར་ཐལ། ཅིག་ཅར་ཅིག་ཡིན་པར་ཐལ། འཁྲུལ་བའི་ཕྱིར། འོ་ན་དེ་སྤྱི་ཡིན་པ་དེ་ཆོས་ཅན། སྣང་ཡུལ་ལ་འཁྲུལ་ཤེས་པའི་སྣང་ཡུལ་མ་ཡིན་པར་ཐལ། ཤིང་གི་དོན་སྤྱི་ཤིང་ཡིན་པ་དེ་ཆོས་ཅན། རྟོག་པ་ཆོས་ཅན། ཆོས་འཛིན་རྟོག་པ་ཆོས་ཅན། ཤིང་གི་དོན་སྤྱི་ཤིང་ཡིན་པ་ལ་འཁྲུལ་ཏེ། འོ་འཁྲུལ་ཏེ། ཤིང་གི་དོན་སྤྱི་དེ། ཤིང་གི་དོན་སྤྱི་ཤིང་ཡིན་པ་ལ་འཁྲུལ་ཏེ། ཤིང་གི་དོན་སྤྱི་དེ་ཤིང་དང་སྤྱི་མ་ཡིན་བཞིན་དུ་སྤྱི་ཡིན་པར་སྣང་བའི་ཆ་ལ་རང་ཉིད་འཁྲུལ་ཤེས་སུ་འཇོག་པའི་ཕྱིར། ཤིང་འཛིན་རྟོག་པ་ཆོས་ཅན། རང་ཉིད་ཤིང་ཡིན་པ་ལ་ཤིང་མ་ཡིན་གྱི་ཤིང་ཡིན་པ་ལ་སྣང་བའི་ཆ་ནས་འཁྲུལ་ཤེས་སུ་འཇོག་པ་དང་། རང་ཉིད་འཁྲུལ་ཤེས་སུ་འཇོག་རྒྱུ་དེ་དེ་རེད། ཤིང་དེ་སྤྱི་མ་ཡིན་བཞིན་དུ་སྤྱི་ཡིན་པར་སྣང་བ་དེ། འདོད་ལ། དེ་སྣང་ན་དེ་ལ་འཁྲུལ་པས་མ་ཁྱབ་པ་དང་། འདོད་ལ། ཡིན་པ་ལ་དེ་སྣང་ན་དེ་ལ་འཁྲུལ་པས་མ་ཁྱབ་པ་དང་། འདོད་ལ། ཁྱོད་བུམ་པ་མ་ཡིན་བཞིན་དུ་བུམ་པ་ཡིན་པ་ལ་སྣང་ན་ཁྱོད་ལ་འཁྲུལ་པས་མ་ཁྱབ་པ་དང་། ཁྱོད་བུམ་པ་མ་ཡིན་བཞིན་དུ་བུམ་པ་ཡིན་པ་ལ་སྣང་ན་ཁྱོད་ལ་འཁྲུལ་པས་མ་ཁྱབ་པ་དང་། ག་རེ་ག་རེ། ཁྱོད་བུམ་པ་མ་ཡིན་བཞིན་དུ་བུམ་པ་ཡིན་པ་ལ་སྣང་ན་ཁྱོད་ལ་འཁྲུལ་པས་མ་ཁྱབ་པ་དང་། འདོད་ལ། བུམ་འཛིན་རྟོག་པ། བུམ་འཛིན་རྟོག་པ་དེ་གིས་ནི་བུམ་པའི་དོན་སྤྱི་དེ་བུམ་པ་ཡིན་པར་སྣང་བའི་ཆ་ལ་འཁྲུལ་གི་རེད་དེ། བུམ་པའི་དོན་སྤྱི་ལ་འཁྲུལ་གི་མ་རེད། བུམ་འཛིན་རྟོག་པ་ཆོས་ཅན། བུམ་པའི་དོན་སྤྱི་ལ་མ་འཁྲུལ་བར་ཐལ། འདོད་ལ། བུམ་འཛིན་རྟོག་པ་ཆོས་ཅན། བུམ་འཛིན་རྟོག་པ་ཆོས་ཅན། བུམ་པའི་དོན་སྤྱི་ལ་མ་འཁྲུལ་བར་ཐལ། བུམ་འཛིན་དོན་སྤྱི་མ་འཁྲུལ་བར་ཐལ། ཆོས་ཅན། བུམ་པའི་དོན་སྤྱི་ལ་མ་འཁྲུལ་བར་ཐལ། རྒན་ལགས། བུམ་འཛིན་རྟོག་པ་ཆོས་ཅན། བུམ་པའི་དོན་སྤྱི་ལ་མ་འཁྲུལ་བར་ཐལ། འདོད་ལ། མ་འཁྲུལ་ན་བུམ་འཛིན་རྟོག་པ་ཆོས་ཅན། བུམ་པའི་དོན་སྤྱི་རྟོགས་པར་ཐལ། འདོད་ལ། ཆོས་ཅན། བུམ་པའི་དོན་སྤྱི་རྟོགས་པར་ཐལ། འདོད་ཅིང་། དེ་ན་བུམ་འཛིན་རྟོག་པ་ཆོས་ཅན། བུམ་འཛིན་རྟོག་པའི་བརྗོད་བྱ་ཡིན་པར་ཐལ། བུམ་པའི་དོན་སྤྱི་ཆོས་ཅན། བུམ་འཛིན་རྟོག་པའི་བརྗོད་བྱ་ཡིན་པར་ཐལ། འདོད་ཅིང་། བུམ་འཛིན་རྟོག་པ་བུམ་པའི་དོན་སྤྱི་གཞལ་བྱ་ཡིན་ན། བུམ་འཛིན་རྟོག་པ་དེ་བུམ་འཛིན་དོན་སྤྱི་ལ་མ་འཁྲུལ་བའི་རྟོག་པ་མ་ཡིན་པར་ཐལ། འདོད་ཅིང་། ཡུལ་ཅན་རང་རིག་མ་སྐྱེས་པ་ཆེན་པོ། ཡུལ་ཅན་ཀུན་རྟོག་ཁྱབ་པ་རྒྱ་མཚོ་རང་བཞིན་གྱིས་འགོག་པ་ཡིན་པས། ཁོ་རང་ཁོ་གསུངས། ཡིན་པ་དང་དེ་ཉིད་ཀྱིས་ཟད་པའི་ཡོངས་འཛིན་བློ་རིག་ལས། བུམ་པའི་དོན་སྤྱི་དེ། བུམ་འཛིན་རྟོག་པའི་ཡུལ་གཅིག་པ་ཡིན་ཟེར་ན། བུམ་པའི་དོན་སྤྱི་ཆོས་ཅན། བུམ་འཛིན་རྟོག་པའི་ཞེན་ཡུལ་ཡིན་པར་ཐལ། ཡུལ་གཅིག་པ་ཡིན་པའི་ཕྱིར། རྟགས་ཁས། འདོད་ན། བུམ་འཛིན་རྟོག་པ་ཆོས་ཅན། དེ་ཞེན་ཡུལ་ཡིན་པར་ཐལ། ཡུལ་གཅིག་པ་ཡིན་པའི་ཕྱིར། འདོད་ན། བུམ་འཛིན་རྟོག་པ་ཆོས་ཅན། བུམ་པའི་དོན་སྤྱི་ལ་མ་འཁྲུལ་བའི་བློ་ཡིན་པར་ཐལ་ལོ། འདོད་ན། བུམ་འཛིན་རྟོག་ཆོས་ཅན། ཁྱོད་ལ་བུམ་པའི་དོན་སྤྱི་བུམ་པར་མི་སྣང་བར་ཐལ་ལོ། འོ་ལུང་དེའི་དོན་ཡོད་པར་འདོད་ཅིང་། ཚིག་གཅིག་ར། བུམ་པའི་དོན་སྤྱི་བུམ་པ་ཡིན་པ་དེ། ཤིང་འཛིན་རྟོག་པ་རང་གི་བུམ་པའི་དོན་སྤྱི་བུམ་པ་ཡིན་པ་མི་སྣང་བར་ཐལ་ལོ། ཤིང་འཛིན་རྟོག་པ། ཤིང་འཛིན་རྟོག་པ་རང་གི་འཁྲུལ་ཤེས། ཚིག་གཅིག་ཚིག་གཅིག་རེད། ཡོངས་འཛིན་རིན་པོ་ཆེ་གིས་ཨ་ནི་བསྡུས་གྲྭ་བ་དེ་ཚོ་རིགས་པ་སྤེལ་ཡག་གི་ཆེད་དུ་ཨ་འདྲ་གསུངས་པ་རེད། ག་རེ་ལབ་རེད། ལུང་འདྲེན་ཤོག་ལུང་འདྲེན་ཤོག་ལུང་དོན་དེ་རེད་ད། ཡོངས་འཛིན་རིན་པོ། ཡོངས་འཛིན་ཕུར་ལྕོག་བྱམས་པ་རྒྱ་མཚོ་གིས་ཨ་ནི། ད་བསྡུས་གྲྭ་བ་དེ་ཚོ་རིགས་པ་སྤེལ་ཡག་གི་ཆེད་དུ་གསུངས་པ་རེད། གཅིག་ནི་དེ་རེད། གཅིག་ནི་ག་རེ་ཟེར་ན། ལུང་དེ་གི་དོན་དག་གཙོ་བོ་དེ་ག་རེ་རེད་ཟེར་ན། ཤིང་གི་དོན་སྤྱི། ཤིང་གི་དོན་སྤྱི་དེ་ཨ་ནི་ཤིང་མ་ཡིན་བཞིན་དུ་ཤིང་དེ་སྤྱི་ཡིན་པ། ད་བུམ་པའི་དོན་སྤྱི་ལ་འགྲིག་འདུག་ར། བུམ་པའི་དོན་སྤྱི་དེ་བུམ་པ་དེ་སྤྱི་མ་ཡིན་བཞིན་དུ་བུམ་པ་དེ་སྤྱི་ཡིན་པར་སྣང་བ་དེ། བུམ་པ་དེ་སྤྱི་ཡིན་པ་དེ་རྟོགས་པ་ཡིན་ན་ཨ་ནི་ཐལ་བ་དེ་ཡོད་རེད། དེ་གོ་གོ་གོ། དེ་ལྟར་ཡིན་པ། ད་གས་ཚིག་གཅིག་ལབ་ར། ཡ་ཤིང་འཛིན་རྟོག་པའི་འཁྲུལ་སེལ་བཞི་ཡོད་རེད་ཞོག་ལབ་ན། ཡ་ཤིང་གི་དོན་སྤྱི་ཤིང་། ཡ་ཤིང་གི་དོན་སྤྱི་དེ་ཡིན་ར། ཡ་ཤིང་ཡིན་པ་ཤར་བ་ཡིན་པར་ཐལ། འོ་དེ་བཞག་འགྲིག་རེད་གི་ལ། འོ་ཤིང་དེ་དང་སྤྱི་ཡིན་པར་ཐལ། དེ་མ་ཆོས་ཡོད་པར་ཐལ། ཤིང་གི་དོན་སྤྱི་ཤིང་ཡིན་པ་དེ་ཆོས་ཅན། ཡོད་པར་ཐལ། ཅིག་ཅར། ཡིན་པའི་ཕྱིར། ཐལ། ཤིང་འཛིན་རྟོག་པ་འཁྲུལ་ས་གི་ཤིང་མེད་པར་ཐལ། ཤིང་འཛིན་རྟོག་པ་ཆོས་ཅན། ཁྱོད་འཁྲུལ་སའི་ཤིང་མེད་པར་ཐལ། ཅིག་ཅར། ཤིང་འཛིན་རྟོག་པ་ཆོས་ཅན། མ་གྲུབ་པའི་ཕྱིར། མེད་པར་ཐལ། ཚད་མས་མ་གྲུབ་པའི་ཕྱིར། ཁྱབ་པ་མ་བྱུང་། དེ་ ཚད་མས་མ་གྲུབ་ན་མེད་པས་མ་ཁྱབ་ཐལ། མེད། ཤིང་འཛིན་རྟོག་པ་འཁྲུལ་ས་གི་ཤིང་དེ་ཚད་མས་གྲུབ། ཚད་མས་མ་གྲུབ་ན་མེད་པས་མ་ཁྱབ་ཐལ། ཅིག་ཅར། ཡིན་ན་མེད་པའི། ཨོ་དེ་ལྷག་གི་རེད། ཤིང་འཛིན་རྟོག་པ་གི་འཁྲུལ་ས་གི་ཤིང་ཡིན་ན་མེད་པས་ཁྱབ། མེད་པས་ཁྱབ། དེ་བས་དེ་ལ་ཐལ། ཤིང་འཛིན་རྟོག་པ་ཆོས་ཅན། རང་གི་འཁྲུལ་སའི་ཤིང་མེད་པར་ཐལ། ཅིག་ཅར། མེད་པར་ཐལ། ཤེས་བྱ་མ་ཡིན་པའི་ཕྱིར། མ་ནོ། ཤེས་བྱ་ཡིན་པར་ཐལ། ད་གཏོང་། ད་ལན་དུ་ལས་སྦྱོར་བ་གིན། ད་ལན་དུ་ལས་སྦྱོར་བ། ཤོག་ཨོ་དེ་རེད། ཤིང་འཛིན་རྟོག་པ་གི་འཁྲུལ་ས་གི་ཤིང་དེ། ཤོག་ཡོད་ལ་ཤོག་ཟེར་ན་ཤོག་ལབ་ན་ཤིང་གི་དོན་སྤྱི་དེ་ཤིང་དང་གཅིག་མ་ཡིན་བྱས་དེ་གཅིག་ཡིན་པ་དེ་རེད། ཤིང་འཛིན་རྟོག་པ། བུམ་པའི་དུམ་པ་ཤོག་ཟེར་ན་བུམ་པ་རག་གི་རེད་བ་དེ། རྒན། བུམ་པའི་དོན་སྤྱི་ཤོག་ག་ཚོད་བུམ་པའི་དུམ་པ་ཤོག་ཟེར་ན་བུམ་པ་རག་ཡ་རོ། ཨོ་ཀེ། ཤིང་འཛིན་རྟོག་པ་འཁྲུལ་ས་གི་ཤིང་ཡིན་ན། ཡོད་པས་མ་ཁྱབ་ཐལ། ཨོ་ལ། མ་ཁྱབ་ན་ཤིང་འཛིན་རྟོག་པ་འཁྲུལ་ས་གི་ཤིང་ཡིན་ན་མེད་པས་ཁྱབ་ཐལ། ཨོ་ལ། ཁྱབ་ན་ཚ། ཤིང་འཛིན་རྟོག་པ་འཁྲུལ་ས་གི་ཤིང་མེད་པར་ཐལ། ཨོ་ལ། ཤིང་འཛིན་རྟོག་པ་འཁྲུལ་ས་གི་ཤིང་མེད་པར་ཐལ། ཅིག་ཅར་རེད། ཤོག་ཤོག་ཟེར་ན་དེ་རེད་ད། ཤིང་གི་དོན་སྤྱི། ཤིང་གི་དོན་སྤྱི་ཤིང་ཡིན་པ་དེ་རེད། ད་དེ་ས་ཅིག་ཅོ་ཅོ་འདྲི་ཚུལ། ཅིག་ཅར། ད་མ་འགྲོ། ད་གཏོང་། ལའོ། རྒན་དགེ་ལེགས་གསལ་པོ་གསུངས་གནང་དང་གོ་མི་འདུག་ཤིང་འཛིན་རྟོག་པ་ཆོས་ཅན། རང་གི་སྣང་ཡུལ་ལ་འཁྲུལ་པའི་རིག་པ། འདོད་ལ། ཡིན་པར་ཐལ། མངོན་སུམ་ལྟར་ན་ཡིན་པའི་ཕྱིར། ཡིན་པར་ཐལ། མངོན་སུམ་ལྟར་ན་ཡིན་པའི་ཕྱིར། ཅི་ཟེར། མངོན་སུམ་ལྟར་ ན་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། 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 འདོད་ལ། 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 སྣང་ཡུལ་ལ་འཁྲུལ་པའི་རིག་པ། མངོན་སུམ་ལྟར་སྣང་གི་མཚན་ཉིད། དེ་དང་འཁྲུལ་གཞི་དོན་གཅིག་ནང་དེའི་དོན་ཡོད་པར་འདོད་ཅེས། འདོད་ལ། ཤོག་ལུང་བསྟན་ཤོག་རང་གི་སྣང་བ་གང་ཡང་རུང་བ་ལ་འཁྲུལ་བའི་ཤེས་པ་དེ་མངོན་སུམ་ལྟར་སྣང་གི་དོན་ཡིན་ཞེས་པའི་དོན། འོ་ན་ཤིང་འཛིན་རྟོག་པ་ཆོས་ཅན། ཤིང་གི་དོན་སྤྱི་རྟོགས་པར་ཐལ། ཤིང་འཛིན་རྟོག་པ་ཆོས་ཅན། ཤིང་གི་དོན་སྤྱི་རྟོགས་པར་ཐལ། ཤིང་འཛིན་རྟོག་པ་ཆོས་ཅན། ཤིང་གི་དོན་སྤྱི་རྟོགས་པར་ཐལ། ཆོས་ཅན། ཤིང་གི་དོན་སྤྱི་རྟོགས་པར་ཐལ། དོན་སྤྱི་དེ་ག་འཕྲལ་རེད་ཟེར་དེ་གསུང་གི་ཡོད་ན་ཁོ་ཚོ་ཡག་པོ་ཞེ་དྲག་གཏོང་སོང་། དེ་ནས་ ཁོ་འཛིན་སྟངས་ཡུལ་ལ་འཁྲུལ་པའི། དོན་དང་། ག་རེ་ཟེར་ཡོད་རྒན་ལགས། གཞི་དེ་དེ་མ་ཡིན་བཞིན་དུ་འཛིན་པའི་ལུགས་ཡིན་ན། རང་གི་འཛིན་སྟངས་ཡུལ་ལ་འཁྲུལ་པའི། ག་རེའོ། གཞི་དེ་དེ་མ་ཡིན་བཞིན་དུ་དེ་འཛིན་པའི་ལུགས་ཡིན་ན། རང་གི་འཛིན་སྟངས་ཡུལ་ལ་འཁྲུལ་པའི། དེ་འཛིན་ན་ཨེ། ཁྱབ་པ་འདོད་ལ། ཡིན་ཙང་ནི། ཡ། ཨ་ནི། རང་རྒྱུད་པའི་རྒྱུད་ཀྱི། ཨ་ནི་དེ་མར་མེད་པ་ཕུང་པོ་དེ་ཉིད། ག་རེ་ཟེར། མི་རྟག་པ་དང་སྟོང་བ་དང་བདག་མེད་པ་སྒོམ་པའི་ལུགས་དེ་ཆོས་ཅན། ལོག་ཤེས། ཨོ། རང་རྒྱུད་པའི་རྒྱུད་ཀྱི་ག་ས་གོ། ལུགས་འདི་ལ་ཡིན་པ་འདུག་རྒན་གསལ་པོ་ཅིག་གོ་མ་སོང་ལ། རང་རྒྱུད་པའི་རྒྱུད་ཀྱི་ནི་ད་བདེན་པ་མེད་པའི་སྟོང་བ་བདག་མེད་པ་ཡིན། ཨོ་ད་དེ་གོ་གི། རྒན་ཡོངས་ཁྱབ་ཀྱིས་གསུངས་གནང་དང་གི་ལ། རྒན་ཡོངས་ཁྱབ་ཀྱིས་གསུངས་གནང་དང་། རང་རྒྱུད་པའི་རྒྱུད་ཀྱི། འདོད་ལ། ལོག་ཤེས་མ་ཡིན་པར་ཐལ། ཐལ་ལོ། རྟགས་མ་གྲུབ། ལོག་ཤེས་མ་ཡིན་པར་ཐལ། ཐལ་ལོ། རྟགས་མ་གྲུབ། བྱང་སེམས་ཚོགས་ལམ་པའི་དབུ་མ་རང་རྒྱུད་པ་ཆོས་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་བདེན་པར་མེད་པའི་ཕུང་པོ་དེ་མི་རྟག་པ་དང་སྟོང་བ་དང་བདག་མེད་པ་སྒོམ་པའི་ལུགས་དེ་ཆོས་ཅན། ཐལ་ལོ། མ་ཡིན་པར་ཐལ། འདོད་ལ། མ་ཡིན་པ་དེ་ཆོས་ཅན། རང་གི་འཛིན་སྟངས་ཡུལ། མེད་པར་ཐལ། འདོད་ལ། ཡོད། ཕུང་པོ་བདེན་པ་མེད་པ་ལབ་དགོས་རེད་བ་ཡ། ཕུང་པོ་བདེན་པ་མེད་པ་ཟེར་དེ་རེད་བ། ཅི་ཟེར་དེ་རེད་རྒན། ཕུང་པོ་བདེན་པ་མེད་པ་དང་མི་རྟག་པ་བདེན་པ་མེད་པ་ཟེར་བ་གསུངས་སོང་བ་རྒན་ལགས་ཀྱིས། བདེན་པ་མེད་པའི་ཕུང་པོ་དེ་སྟོང་པ་དང་བདག་མེད་པ་དེ་ཅི་ཆ་རེད་ཅེ། བདེན་པ་མེད་པའི་ཕུང་པོ། དེ་ཡོད་མ་རེད། ཉེར་ལེན་གྱི་ཕུང་པོ་མི་རྟག་པ་དང་བདག་མེད་པ་སྟོང་པ་དེ་རེད་བ། བདེན་པ་མེད་པ་ད་གིན་བདེན་པ་མེད་པ་ཡིན་པ་རྒན་ལགས། ཡ་ཡ་ཡ། ག་རེ་ག་རེ། རྒན། གོ་གི་ཅི་མི་འདུག་ཁ་པར་ནང་སོང་དང་། ཉེར་ལེན་གྱི་ཕུང་པོ་སྟོང་པ་དང་བདག་མེད་པ་དེ་རེད་བ། ཉེར་ལེན་གྱི་ཕུང་པོ་སྟོང་པ་དང་བདག་མེད་པ་མ་ཡིན་པ་དེ་ཅིའི་ཕྱིར། དེ་ཡོད་རེད་བ། ཉེར་ལེན་གྱི་ཕུང་པོ་སྟོང་པ་དང་བདག་མེད་པ་དེ་ཡོད་དེ་རེད། དེ་འཛིན་པའི་རྟོག་པ་ལོག་ཤེས་མ་རེད། ཡ་ཤིང་འཛིན་རྟོག་པ་ཆོས་ཅན། རྗེས་དཔག་ཚད་མ་ཆོས་ཅན། ཡ་རང་གི་སྣང་བ་གང་རུང་མ་རྟོགས་ཐལ། རྒན་ག་སོང་ཡོད། རྗེས་དཔག་ཚད་མ་ཆོས་ཅན། རྗེས་དཔག་ཚད་མ་ཆོས་ཅན། ཡ་རང་གི་སྣང་བ་གང་རུང་མ་རྟོགས་ཐལ། རྗེས་དཔག་ཚད་མ་ཆོས་ཅན་ག་རེ། འཁྲུལ་བ་མ་རྟོགས་ཐལ། ཅི་ཟེར། རྗེས་དཔག་ཚད་མ་ཆོས་ཅན། རང་གི་སྣང་བ་གང་རུང་ཞིག་མ་རྟོགས་ཐལ། རྗེས་དཔག་ཚད་མ། རང་གི་སྣང་བ་གང་རུང་ཞིག་མ་རྟོགས་ཐལ། ཅི་བྱ། རྗེས་དཔག་ཚད་མ་རྟོགས་ཐལ། རྗེས་དཔག་གཞི་གྲངས་རྗེས་དཔག་ཚད་མ་རྟོགས་པའི་ཕྱིར། ཅིའི་ཕྱིར། ས་མ་རུ། ཡ། ས་ཏུ། རང་གི་སྣང་ཡུལ་གང་རུང་ལ་འཁྲུལ་པ་དེ། རང་གི་སྣང་གང་རུང་ལ་འཁྲུལ་པར་ཐལ། སྣང་ཡུལ་ལ་མེད། སྣང་ཡུལ་ལ་མེད། སྣང་བ་སྣང་བ། རང་གི་སྣང་ཡུལ་ལ་འཁྲུལ་པའི་རིག་པ། སྣང་ཡུལ་ལ་མེད། སྣང་བ། མ་རེད། རང་གི་སྣང་ཡུལ་གང་རུང་ལ་འཁྲུལ་པའི་རིག་པ་དེ་མངོན་སུམ་ལྟར་སྣང་མཚན་ཉིད་གསལ་བ་མ་ཡིན་པར་ཐལ། སྣང་བ་ཟེར་ཨ་ཙི་རྒན། གསལ་པོ་ཉན་མི་འདུག་རང་གི་སྣང་བ། འཁྲུལ་པའི་རིག་པ་དེ་མངོན་སུམ་ལྟར་སྣང་གི་མཚན་ཉིད་མ་རེད། རང་གི་སྣང་ཡུལ་གང་རུང་ལ་འཁྲུལ་པའི་རིག་པ་དེ་མངོན་སུམ་ལྟར་སྣང་མཚན་ཉིད་གསལ་བ་མ་ཡིན་པར་ཐལ། སྣང་བ་ཟེར་ཡིན་པ་ཨ་ཙི་ཁྱེད་རང་རྒན་ཡག་པོ་ཉན་མི་འདུག་རང་གི་སྣང་བ་གང་རུང་བ་ལ་འཁྲུལ་པ། རང་གི་སྣང་ཡུལ་ལ་འཁྲུལ་པའི་རིག་པ་མངོན་སུམ་ལྟར་སྣང་གི་མཚན་ཉིད་ལབ་ཡ་དེ། སྣང་ཡུལ་གང་རུང་ལ་འཁྲུལ་པའི་རིག་པ་དེ་མངོན་སུམ་ལྟར་སྣང་གི་མཚན་ཉིད་བཞག་དགོས་རེད་ཟེར་ལུང་བསྟན་བཞག་མ་ཡིན་པར་ཐལ། རྒན་དགེ་ལེགས་ངས་དེ་འདྲ་རྩ་བ་ཉིད་ནས་གསུངས་མེད་རྒན་ལགས། རང་གི་སྣང་ཡུལ་ལ་འཁྲུལ་པའི་རིག་པ། ཁྱེད་རང་མི་འདུག་རང་གི་སྣང་བ། ཟེར་བ་དེ་རང་གི་སྣང་ཡུལ་གང་རུང་ལ་འཁྲུལ་པ་དེ་རང་གི་སྣང་ཡུལ་མཚན་ཉིད་རེད་ཟེར་ལུང་བསྟན་བཞག་མ་ཡིན་པར་ཐལ། སུས་བཞག་སོང་དེ། དེ་འདྲ་བཞག་མཁན་ཅིག་མེད་པར་ཐལ། མེད་མེད་མེད། ཡང་ན་ཁྱོད་རང་གིས་མི་བཞག་པར་ཐལ། དེ་རང་གི་སྣང་བ། ཨོ་ཚ། ད་ཤིང་འཛིན་རྟོག་པ། རྒན། རང་གི་སྣང་བ། རང་གི་སྣང་ཡུལ་ལ་མ་འཁྲུལ་པའི་རྒྱུ་མཚན་དེ། ད་སྣང་བ་ཅོ་ཅོ་བྱས་ནས་ས་ཅིག་རྒྱབ་ཤོག་ད་དེ། ཤིང་འཛིན་རྟོག་པ་ཆོས་ཅན། ཁྱོད་རང་གི་སྣང་ཡུལ་ལ་མ་འཁྲུལ་པའི་རྒྱུ་མཚན་དེ། རང་གི་སྣང་ཡུལ་རྟོགས་པའི་རྒྱུ་མཚན་དེ། ལྟོས་ལ། ཤིང་འཛིན་རྟོག་པ་ཆོས་ཅན། རང་གི་སྣང་ཡུལ་རྟོགས། ལྟོས་ལ། ཤིང་འཛིན་རྟོག་པ་ཆོས་ཅན། རང་གི་སྣང་ཡུལ་རྟོགས། ཅི་ཟེར་སྣང་ཆ། སྣང་ཆ། དེ་གསལ་བོ་ལ་ད་ཁ་པར་ནང་གསལ་བོ་ལ། རང་གི་སྣང་ཡུལ་ལ་ཆོས་ཅན། རྒན་གསལ་བོ་སོང་ད་དེ་ཁ་པར་ནང་ཡ། ཤིང་འཛིན་རྟོག་པ་ཆོས་ཅན། རང་གི་སྣང་ཡུལ་ལ་ཚད་མ་ཡིན་པར་ཐལ། ཅིག་ཅར་རེད། ཡིན་པ་མ་རེད། མ་རེད། ཤིང་འཛིན་རྟོག་པ་ཆོས་ཅན། རང་གི་སྣང་ཡུལ་མ་རྟོགས་པར་ཐལ། ཅིག་ཅར་རེད། དེ་ལ་རྟོག་བློ་གཉིས་པོ་གང་རུང་ཡིན་པར་ཐལ། དེ་ལ་རྟོག་བློ་གཉིས་པོ་གང་རུང་ཡིན་པར་ཐལ། ལྟོས། ཨ་རེ། ངོས་མི་ཟིན་ཅི་རིགས་པ་ཡོད་དེ་རེད་བ་དེ་ལ། ད་ཆོས་ཅན། ཤིང་འཛིན་རྟོག་པ་ཡིན་གྱི་ཚད་མ་ཡིན་གྱི་ཤིང་འཛིན་རྟོག་པ་གི་བཅད་ཤེས་ཡིན་གྱི་ག་ཚོད་ཀུན་ཡོད་རེད་དེ། བྱེད་པ་ཚད་མའི་ངོ་བོར་གྱུར་པའི་ཤིང་འཛིན་རྟོག་པ་དེ་ཆོས་ཅན། ད་ཀྱེ། ད་ཁྱོད་གཞི་དེ་མ་རྟོགས་ཤིང་། གཞི་དེ་མ་ཡིན་ལ་དེ་ཡིན་པར་འཛིན་ན། ཁྱོད་ལ་འཁྲུལ་པའི་ཕྱིར། ཁྱོད་གཞི་དེ་མ་རྟོགས་ཤིང་། ཁྱོད་གཞི་དེ་མ་རྟོགས་པ་གང་ཞིག་གཞི་དེ་དེ་མ་ཡིན་པ་དེ་ཡིན་པར་འཛིན་ན། གཞི་དེ་ལ་འཁྲུལ་པའི་ཕྱིར། ཁྱོད་གཞི་དེ་མ་རྟོགས་པ་གང་ཞིག་ཨ་ནི། ཁྱོད་གཞི་དེ་མ་རྟོགས་པ་གང་ཞིག་དེ་འཛིན་ན། དེ་ལ་འཁྲུལ་པའི་ཕྱིར། སྣང་ལ་སྣང་ལ་སྣང་ལ། རྒན་གསལ་པོ་ཡིན། གསལ་པོ་གསལ་པོ་སོང་ད། ཁྱོད་གཞི་དེ་མ་རྟོགས་པ་གང་ཞིག་གཞི་དེ་དེ་མ་ཡིན་ཞིང་དེ་དེ་ཡིན་པར་སྣང་ན། གཞི་དེ་ལ་འཁྲུལ་པའི་ཕྱིར་ཐལ། ཅིག་ཅར་རེད། མ་ཁྱབ་ཐལ། འདོད། མ་ཁྱབ་ན་ཁྱོད་ཞོག་དཔེར་ན་རོ། ད་གོ་སོང་། དེ་ལ་འཁྲུལ་པས་མ་ཁྱབ་རོ། དེ་རེད། ཨ་ནི། བཞག་གི་ཡོད་བཞག་གི་ཡོད་རྒན་བྲེལ་བ་མ་བྱེད་ད། ཞོག་ཞོག་ཞོག་བྲེལ་བ་མ་བྱེད་ད་ཟེར། དཔེར་ན་རོ་བ་འདོད་ཀྱི་ང་རང་གི་རྒྱུད་ཀྱི་ཨ་ནི་ག་ཟེར་ནོ་སྒྲ་རྟག་པར་འཛིན་པའི་བློ་ཅིག་ཡོད་རེད་བ། དཔེར་ན་མི་རྟག་པ་རྟག་པར་འཛིན་པའི་བློ་ཅིག་ཡོད་རེད་བ། ད་སོ་སོ་ཐ་མལ་པ་ང་ལྟ་བུ་ཅིག་བྱ་བ་ཡིན་ན་ང་རང་གི་རྒྱུད་ཀྱི་མི་རྟག་པ་རྟག་པར་འཛིན་པའི་བློ་དེ་གིས་མི་རྟག་པ་ལ་འཁྲུལ་གི་མ་རེད། ཡིན་ན་ཡང་མི་རྟག་པ་མ་རྟོགས་པ་གང་ཞིག་དེ་རྟག་པར་འཛིན་བསྡད་ཡོད་རེད། ཁྱོད་རང་གི་རྒྱུད་ཀྱི། ཨོ་མི་རྟག་པ་རྟག་པ། མི་རྟག་པ་རྟག་པ་སྣང་བའི་བློ་ཅིག་འདུག་མི་རྟག་པ་རྟག་པ་སྣང་བའི་བློ་དེ། ཁྱོད་རང་གི་རྒྱུད་ཀྱི་མི་རྟག་པ་རྟག་པ་འཛིན་པའི་བློ་དེ། སྣང་བའི་བློ་དེ། མི་རྟག་པ་ཡིན་པ་འཛིན་གྱི་ཡོད་རེད་དེ་མི་རྟག་པ་ལ་འཁྲུལ་མ་རེད། ཨོ་དེ་རེད། དེ་ཨ་རེད། དེ་རེད། ཨོ་ཀེ་ཀེ་ལེ་ད་ག་རང་རེད་ད། ཤིང་འཛིན་རྟོག་པ་ཆོས་ཅན། ཤིང་གི་དོན་སྤྱི་ཤིང་ཡིན་པ་ལ་འཁྲུལ་ཏེ། ཤིང་གི་དོན་སྤྱི་ཤིང་ཡིན་པ་སྣང་བའི། ཤིང་གི་དོན་སྤྱི་ཤིང་ཡིན་པ་སྣང་བའི་ཆ་ནས་རང་ཉིད་འཁྲུལ་ཤེས་སུ་འཇོག་པའི་ཕྱིར། ཨོ་ཤིང་གི་དོན་སྤྱི་ཤིང་ཡིན་པ་ལ་བརྟེན་ནས་རང་ཉིད་འཁྲུལ་ཤེས་ཡིན་པ་འཇོག་པའི་ཕྱིར། ད་ཡིན་ད་ཀེ་ཀེ་ལེ། སེམས་ཙམ་པའི་རྒྱུད་ཀྱི། སེམས་ཙམ་པའི་རྒྱུད་ཀྱི། ཕྱི་རོལ་དོན་དུ་གྲུབ་པ་རྟོགས་པའི་བུམ་པ་ཆོས་ཅན། ད་དེ་ཡིན་ཙང་། ཡ་ངས་དེ་མིན་མེད་པའི་སྒོ་ནས་དབུ་མ་རང་རྒྱུད་པའི་བྱང་སེམས་ཚོགས་ལམ་པ། བྱང་སེམས་ཚོགས་ལམ་པའི་དབུ་མ་རང་རྒྱུད་པའི་རྒྱུད་ཀྱི། བདེན་པར་མེད་པ་ཕུང་པོ་དེ་ཉིད། ཡ་སྟོང་པ་དང་བདག་མེད་པ་སྒོམ་པའི་བློ་དེ་ཆོས་ཅན། བདེན་པ་མེད་པའི་ཕུང་པོ་གསུངས་སོང་། རེད་རེད། རྒན་བདེན་པ་མེད་པའི་ཕུང་པོ་ར། རྒན་བདེན་པ་མེད་པའི་ཕུང་པོ་ར། ཨོ་ཡ། བདེན་པ་མེད་པའི་ཕུང་པོ་དེ་ཉིད་མི་རྟག་པ་དང་བདག་མེད་པར་འཛིན་པའི་བློ་དེ་ལོག་ཤེས་རེད་གི་ལ། མ་ཡིན་པར་ཐལ། བདེན་པར་མེད་པའི་ཕུང་པོ་དེ། སྟོང་པ་དང་བདག་མེད་པ། ཆོས་ལོག་སྒྲ། སྟོང་པ་དང་བདག་མེད་པ་འཛིན་པའི་བློ་དེ་ཆོས་ཅན། ལོག་ཤེས། ཅིག་ཅར། ཅིག་ཅར། སྟོང་པ། ཅི་ཟེར། ག་རེ་ཟེར། དགེ་བསྐོས་ཀྱིས་གསལ་བོ་གསུངས་ན་ད་ཅི་གོ་དགོས། ཆོས་གཞི་གྲུབ་ན་ཤིང་འཛིན་པའི་རྟོག་པ་དེ་ལ་བློ་དོན་མཐུན་ཡིན་པས་མ་ཁྱབ་ཐལ། ཅིག་ཅར། ཆུ་འཛིན་རྟོག་པ་བློ་དོན་མཐུན་ཡིན་ཏེ་གཞི་གྲུབ་པའི་རྟགས་ཀྱིས་ཁྱབ་པ། ཡོད་རེད་ཡོད་རེད། ཆོས་གཞི་གྲུབ་ན་ཆུ་འཛིན་རྟོག་པ་བློ་དོན་མཐུན་ཡིན་པས་ཁྱབ་རེད་ཨ་ནི། ཆོས་གཞི་གྲུབ་ན་ཆུ་འཛིན་རྟོག་པ་དེ་བློ་དོན་མཐུན་ཡིན་པས་ཁྱབ་ཐལ། ཁྱབ་རེད་བ་ཡ། བདེན་པ་མེད་པའི་མི་རྟག་པ་མེད་བ། ག་རེ་ཟེར། བདེན་པ་མེད་པའི་ཕུང་པོ་ཆོས་ཅན། ཁྱོད་མི་རྟག་པ་དང་སྟོང་པ་འཛིན་པའི་འཛིན་པ་དེ། ཅིག་ཅར། བདེན་པ་མེད་པའི་ཕུང་པོ་ཆོས་ཅན། ཁྱོད་སྟོང་པ་དང་བདག་མེད་པ་འཛིན་པའི་འཛིན་པ་དེ། ད་ཆོག་སྟོང་པ་དང་བདག་མེད་པ་ལབ་སོང་། ད་གིན་མི་རྟག་པ་ལབ་ཡོད་རེད་ད། མི་རྟག་པ་ཡིན་ན་མ་རེད། ཁོ་རང་ཡོད་ན་འདྲ་མེད་ན་འདྲ་སྟོང་པ་བདག་མེད་པ་རེད་བ་ཡ། ཡིན་པར་ཐལ། ལོག་ཤེས་ཡིན་པས། བདེན་པ་མེད་པའི་ཕུང་པོ་སྟོང་པ་དང་བདག་མེད་པ་འཛིན་པའི་བློ་དེ་ལོག་ཤེས་མ་རྟགས་མ་རེད། རི་བོང་རྭ་མེད་པ་འཛིན་པའི་བློ་དེ་ལོག་ཤེས་མ་རེད་བ་ཡ། རྒྱུད་ཀྱི། བདེན་པ་མེད་པའི་ཕུང་པོ་སྟོང་པ་དང་བདག་མེད་པ་འཛིན་པའི་བློ་དེ་ཆོས་ཅན། ད་དུང་ད་གིན་མི་རྟག་པ་ཡིན་པ། ད་གིན་མི་རྟག་པ་སོང་རེད་གོ། རྒན་གསལ་བོ་ཆགས་མ་སོང་རྒན། ད་དུང་ད་གིན་སྟོང་པ་དང་མི་རྟག་པ་ལ་ཡིན་པ། མི་རྟག་པ་དང་སྟོང་པ། ཚད་མ། སངས་རྒྱས་འཕགས་པའི་རྒྱུད་ཀྱི་དུས་གསུམ་ཅིག་ཅར་དུ་རྟོགས་པའི་བློ་དེ་ཆོས་ཅན། འཁྲུལ་ཤེས་ཡིན་པར་ཐལ། ཅིག་ཅར། ཅིག།